རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལྷག་པ་ཚེ་རིང་ཡིན། ང་ཚོ་མ་སུ་རི་བོད་ཁྱིམ་གྱི་གསར་འགྱུར་ཚན་པའི་ངོས་ནས་ད་རེས་བཀྲ་ཤིས་ལོ་ལེགས་ཀྱི་གནས་ཚུལ་ཅིག་ཞུ་ཡ་ལ་ཡ། ང་ཚོ་མ་སུ་རི་བོད་ཁྱིམ་གྱི་སྤྱིར་ཅིག་སྲིད་སྐྱོང་གི་སློབ་ཡོན་ཨང་རིམ་དང་པོ་ལེན་མཁན་དེ་ཡིན་པ་དང་། དེ་དང་ཕྱོགས་མཚུངས་པའི་ཅིག་དགའ་ལྡན་ཕོ་བྲང་གི་གསོལ་རས་ཡིན་ནའི་འདྲ། གང་ཅིའི་ཐོག་ལ་ཡ་ཅིག་བཀྲ་ཤིས་ཕུན་སུམ་ཚོགས་པོ་ཅིག་ད་ལྟ་བར་དུ་བྱུང་ཡོད་རེད། དེའི་ནང་ནས་ཀྱང་དམིགས་བསལ་དུ་ཕྱི་ལོ་2020ལོའི་ཨ་ནི་འཛིན་རིམ་12ཀྱི་རྒྱ་གར་རྒྱལ་ཡོངས་ཆེན་མོའི་ཡིག་ཚད་ནང་ལ་ཡ་སྤུ་གུ་15ཙམ་ཅིག་གིས་སྲིད་སྐྱོང་སློབ་ཡོན་ཞུས་འདུག་པས། ཨ་ནི་བཀྲ་ཤིས་གཏམ་བཟང་ཅིག་བྱུང་བ་དེ་ལ་ཡ་ཨ་ནི་སྐུ་ངོ་དྲུང་ཆེ་མཆོག་དེ་ནང་བཞིན་གྱི་སྐུ་ངོ་དྲུང་གཞོན། ཨ་ནི་སློབ་སྤྱི་མཆོག་དགེ་ཆེ་བཅས་ལ་ཡ་ཨ་ནི་རྒྱུ་རྐྱེན་ག་རེ་ཡིན་མིན་ཐོག་ལ་ཡ་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། ད་རེས་མ་སུ་རི་ཁྱིམ་ཚང་དབུ་བརྙེས་ནས་ད་ལོ་མང་པོ་ཅིག་ཕྱིན་པ་རེད་དེ། ཨ་ནི་ད་རེས་ང་ཚོའི་དེ་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་འཛིན་གྲྭ་12ཀྱི་གྲུབ་འབྲས་ཀྱི་ཨ་ནི་ཁ་སང་གསལ་བསྒྲགས་བྱེད་དུས་ག་ལ། ད་རེས་མ་སུ་རི་ཁྱིམ་ཚང་གི་ད་སློབ་ཕྲུག་ཡོངས་ནས་དཔེ་མི་སྲིད་ཀྱི་ཨ་ནི་འདིའི་ཐོག་ལ་གྲུབ་འབྲས་ཡག་པོ་ཐོན་པ་འདི་ལ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ན་བསམ་རེད། གང་ཡིན་ཟེར་ན། ད་འདི་ཚོ་འདྲའི་གྲུབ་འབྲས་འདི་འདྲ་ཅིག་སླེབས་ཀྱི་ཡོད་དུས་ག་ལ། ད་འདི་གི་རྒྱུ་རྐྱེན་འདྲ་བོ་དེ་མང་པོ་ཞེ་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན། ནམ་རྒྱུན་ང་ཚོ་ཆོས་ཕྱོགས་ནས་བཤད་དུས་གཞི་ལམ་འབྲས་གསུམ་སྒང་ལ་སྐད་ཆ་བཤད་ཀྱི་རེད། ད་རེས་དེ་འདྲ་བོ་ཆ་བཞག་པ་ཡིན་ནའི་རྒྱུ་དང་རྐྱེན་དང་འབྲས་བུ་མང་པོ་ཅིག་སྣ་ཚོགས་བྱས་ནས་ང་ཚོ་མ་ཟེར་ན་ད་རེས་ཀྱི་གྲུབ་འབྲས་ཡག་པོ་དེ་བྱུང་བ་རེད། དེ་འདྲ་ཡིན་དུས་ག་ལ་སྔས་མ་ནས་ད་ཁྱིམ་ཚང་དེ་དབུ་བཙུགས་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་དབུ་བཙུགས་གནང་། ད་ག་ནང་བཞིན་འདི་ལ་ཐུགས་སྨོན་གྱི་ནི་ང་ཚོ་མ་ཟེར་ན་བྱིན་རླབས་ཅིག་ཐོབ། ངས་ག་དུས་ཡིན་ནའི་ག་རེ་དྲན་གྱི་འདུག་ཟེར་ན། འདི་ཁྱིམ་ཚང་དེ་ནི་དམིགས་བསལ་གྱི་ཚོགས་པ་ཅིག་ཡིན་པ་དེ་ག་དུས་ཡིན་ནའི་དྲན་གྱི་འདུག་འདི་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བྱིན་གྱིས་བརླབས་བཞག་རྒྱུ་གི་ཨ་ནི་ཚོགས་པ་ཅིག་ཡིན་འདུག་འདི་འདྲ་འདྲའི་ནང་ནས་མ་འདྲ་ཅིག་ཏན་ཏན་ཡོང་གི་རེད་བསམ་བྱས་དྲན་གྱི་ཡོད་དེ། ད་དེ་རིང་དངོས་སུ་ཁོ་རང་འདི་འདྲ་ཅིག་བྱུང་སོང་། དཔེར་ན་ཆ་བཞག་ན་ང་ཚོ་སྲིད་སྐྱོང་གི་བྱ་དགའ་གསོལ་རས་ལབ་མཁན་དེ་རག་ཡས་དེ་ཚོ་སྤྲད། སློབ་གྲྭ་ཚང་མའི་ངོས་ནས་ཤུགས་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཨེ་ནས་ཁ་ཤས་ལ་གཅིག་གསོལ་མི་ཤོ་རག་གི་ཡོད་མ་རེད། ཨེ་ནས་དེ་རིང་མ་སུ་རི་ཁྱིམ་ཚང་ངོས་ནས་འཛིན་གྲྭ་12ནང་ལོགས་ལ་སྲིད་སྐྱོང་གི་བྱ་དགའ་བཞེས་མཁན་ཨེ་ནས་15དེ་འདྲས་སླེབས་དུས་ག་ལ། ད་དེ་ཚོ་ཆ་ཚང་འདྲ་བོ་ཅིག་ང་རང་བླ་མ་བཀའ་དྲིན་ཅན་གྱི་ཨེ་ནས་བྱིན་རླབས་དང་། ད་ག་ནང་བཞིན་འདིའི་རྗེས་སུ་འབྲང་མཁན་གྱི་ད་དེ་ལས་ཀ་བྱེད་མཁན་རེད། ད་ག་ནང་བཞིན་གཙོ་ཆེ་ཤོས་རྒན་ལགས་ཚོ་རེད། སྤུ་གུ་ཚོ་རེད། ཨ་ནི་དེ་གཡོག་རྒྱུག་མཁན་གྱི་ཨ་ནི་ཕ་མ་ཚོ་རེད། ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་འབྲས་བུ་བཟང་པོ་ཅིག་འདུག་ཐོབ་སོང་བསམ་བསམ་གྱི་ང་རང་དགའ་སྤོབས་ཅིག་སླེབས་ཀྱི་འདུག་དགའ་སྤོབས་སླེབས་པ་འདི་ད་ཅིག་ང་ཚོ་ད་ལྟ་བསྡད་ཡོད་དེ་མཁན་གྱི་དགེ་རྒན་ལས་བྱེད་རེད། འདི་ཚོ་གཅིག་པོ་ཅིག་མིན་པ། ང་ཚོའི་དེ་ལ་ནི་སྐུ་ལས་བསྐྱོན་བསྡད་མཁན་གྱི་ད་ང་ཚོ་མ་ཟད་དྲུང་ཆེ་རིམ་བྱོན་བྱུང་ཡོད་རེད། ད་ག་ནང་བཞིན་དགེ་རྒན་ལས་བྱེད་ད་མང་པོ་ཞེ་པོ་ཅིག་གི་དཀའ་ལས་ཅིག་སྤུངས་བྱས། ད་ད་རེས་ཀྱི་ནི་2020ལ་ང་ཚོའི་གི་ནི་འབྲས་བུ་འདི་ལོངས་སུ་སྤྱད་ཡས་ཅིག་བྱུང་རེད། བྱེད་དུས་ག་ལ་འབྲས་བུ་ལོངས་སུ་སྤྱད་ཡས་བྱུང་རྒྱུ་འདི་གི་དགའ་སྤོབས་དང་དགའ་བ་འདི་ང་ཚོའི་དེ་ལ་དཀའ་ལས་རྒྱག་མཁན་སྔས་མ་འགོ་བཙུགས་པ་ནས་བཟུང་ཅིག་དཀའ་ལས་རྒྱག་མཁན་ཚང་མས་ཀྱི་ནི་ཐུགས་རྗེ་བཀའ་དྲིན་ཡིན་པ་ཅིག་ལ་ངས་རྗེས་སུ་ཡི་རང་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ག་ལ། མཚམས་མཚམས་ང་ཚོ་འདི་འདྲའི་གི་ནི་གཏམ་བཟང་དང་ཨ་ནི་ལེགས་པའི་བྱ་བ་འདི་འདྲ་འོང་དུས་ག་ལ་རྐྱེན་བར་ཆད་འདི་འདྲ་ཡང་ཏན་ཏན་འོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ག་ལ་ད་འདི་ཚོ་ལ་ང་ཚོ་ཡང་ཡང་གཟབ་གཟབ་བྱེད་ཡས་དང་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ལོ་2021གི་ཡང་བསྐྱར་ང་ཚོ་ཡིག་རྒྱུགས་ཅིག་སླེབས་ཀྱི་རེད། དེ་མ་ཡིན་པའི་དུས་རྟག་ཏུ་ང་ཚོ་ཤེས་ཡོན་ལ་སྦྱང་བརྩོན་བྱེད་དགོས་ཀྱི་ཡོད་རེད། ད་འདི་ཚོ་དེ་ད་རེས་ཀྱི་ཨ་ནི་གྲུབ་འབྲས་འདི་ལ་བལྟས་བྱས་ང་རང་ཚོའི་ཁྱབ་ཁོངས་ཀྱི་སྤུ་གུ་རེད། ད་ག་ནང་བཞིན་བཙན་བྱོལ་ནང་ལ་ཤེས་ཡོན་སྒང་ལ་ང་ཚོ་མ་སང་ཤུགས་བྲིས་བསྡད་མཁན་གྱི་སློབ་ཕྲུག་ཚོ་རེད། ཚང་མའི་ངོས་ནས་དུས་རྟག་ཏུ་ཤེས་ཡོན་ལ་སྦྱང་བརྩོན་བྱེད་ཡས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ག་དུས་ཡིན་ན་ཐུགས་རེ་ཅིག་ཡིན་པ་དེ་མ་བརྗེད་པའི་ཐོག་ནས་ཚང་མས་ཀྱི་ཧུར་ཐག་པ་དང་གནང་རོགས་གྱིས། ཧུར་ཐག་པ་དང་གནང་བ་ཡིན་ན་གྲུབ་འབྲས་ཟེར་གྱི་དེ་རང་བཞིན་སླེབས་ཀྱི་ཡོད་པ་དེ་རིང་ང་ཚོ་མ་སུ་རི་ཁྱིམ་ཚང་གི་དེ་ལ་ང་ཚོ་མ་སུ་མངོན་སུམ་དུ་སྟོན་ཐུབ་པ་བྱུང་ཡོད། འདི་ཞུ་ཡས་ཡིན། ཐུགས་རྗེ་གནང་། ཨོ། བཀྲ་ཤིས་བདེ་ལེགས། ང་ཚོ་མ་སུ་རི་བོད་ཁྱིམ་གྱི་དྲ་རྒྱ་གསན་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རེས་ཀྱི་ད་ལོ་ང་ཚོ་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12ཀྱི་ཨ་ནི་གྲུབ་འབྲས་དེ་གི་སྐོར་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་སྙན་སེང་མ་ཞུས་པའི་གོང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བ་དང་སྦྲགས། ཨ་ནི་རྣམ་པ་ཚོ་ལ་མར་སྙན་སེང་ཞུ་ཡ་དེ་དེ་ཡིན། ད་ད་ལོ་ང་ཚོ་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12ཀྱི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ཡག་པོ་ཞེ་དྲག་བྱུང་སོང་། ད་འདི་རྣམ་པ་ཚང་མས་ཀྱི་གསན་ཡོད་རེད། གཟིགས་ཡོད་རེད། ཡིག་རྒྱུགས་གྲུབ་འབྲས་དེ་ཡག་པོ་བྱུང་ཡ་དེ་གི་ཨ་ནི་ད་ལྟ་རྣམ་པ་ཚོས་ང་ལ་བཀའ་འདྲི་གནང་ཡ་ལས་ད་དེ་ག་འདྲ་བྱས་ནས་བྱུང་བ་རེད་ཞེས་བྱས་བཀའ་འདྲི་གནང་གི་འདུག་བྱས་ཙང་ད་དེ་ཡིན་དུས་ད་འདི་ལ་ང་རང་ཚོས་ཀྱི་སྲོལ་རྒྱུན་གྱི་ཐོག་ནས་མར་བཤད་སྲོལ་བྱས་པ་ཡིན་ན། ཨ་ནི་འདི་ལ་རྒྱུ་དང་རྐྱེན་དང་འབྲས་བུ་བྱས་བྱས་ད་ང་ཚོ་གསུམ་ཐོག་ནས་མར་རྒྱུ་མཚན་ཆགས་ཀྱི་ཡོད་རེད། ད་དེ་གང་ཡིན་ཟེར་ན་དེ་རྒྱུ་དེ་ ག་འདྲས་བྱས་ནས་བྱུང་བ་རེད། འདི་ལ་རྐྱེན་དེ་ག་རེ་བྱུང་བ་རེད། ཨ་ནི་འདི་གི་འབྲས་བུ་ག་རེ་སྨིན་པ་རེད་ཟེར་བྱས་ད་འདི་ང་ཚོ་མར་འགྲེལ་བཤད་ཞུ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་འདི་གི་རྒྱུ་འདྲ་བོ་དེ་རྣམ་པ་ཚང་མས་མཁྱེན་གྱི་རེད། འདི་རེད། ད་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་དེ་ཨ་ནི་ཐོག་མ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་སྨོན་མཚམས་སྦྱོར་དང་སྦྲགས་ནས་ཨ་ནི་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་དེ་བཙུགས་གནང་བ་རེད། དེ་བཙུགས་གནང་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་གསོལ་ཇའི་གི་ཚོགས་མི་ད་ཨིན་ཇི་ནང་ལ་ཡིན་ན་Founder Members ཞུ་གི་ཡོད་རེད། བྱས་ཙང་དེ་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་བཞེས་གནང་ནས་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་དེ་བཙུགས་པ་དང་། དེ་བཙུགས་པ་གནང་ནས་ཨ་ནི་དེ་ནས་རིམ་པས་ཨ་ནི་ཅིག་དེ་དྲུང་ཆེ་ཐོག་མ་ཕྲེང་རིང་ལྷ་ལྕམ་སྐུ་ཞབས་དམ་པ་དེ་གི་ཐུགས་འགན་བཞེས། ཨ་ནི་དེ་ནས་མར་དྲུང་ཆེ་རིམ་པ་ཕེབས། ཨ་ནི་ལས་བྱེད་རིམ་པ་ཕེབས། ད་དེ་གའི་ཨ་ནི་ང་ཚོ་ཅིག་རོགས་ཚོགས་ཁག་དང་ཅིག་དེ་འདྲས་ཀྱི་ད་རོགས་རམ་གནང་བྱས་བྱས་ད་རིམ་པས་ཐོག་ནས་མར་དཀའ་ལས་བསྐྱོན་བྱས་བྱས་ཨ་ནི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་གི་ཨ་ནི་ཅིག་ད་སློབ་གྲྭ་དེ་ཨ་ནི་ཧྲ་ཏག་ཏག་ཡོང་ཡ་དང་སློབ་གྲྭ་དེ་ཚགས་ཚུད་པོ་ཡོང་ཡ་དེ་གའི་དེ་ད་ཐོག་མ་ནས་མར་བྱས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིན་གྱིས་བརླབས་པ་དང་སྦྲགས་ནས་ཨ་ནི་དེ་ནས་ཅིག་དྲུང་ཆེ་རིམ་པ་རེད། ལས་བྱེད་རིམ་པ་རེད། ཨ་ནི་སློབ་ཕྲུག་རིམ་པ་རེད། ཨ་ནི་ཅིག་རོགས་ཚོགས་ཁག་གི་རོགས་རམ་གནང་མཁན་དང་སྦྱིན་བདག་ཁག་རིམ་པ་དེ་གའི་དེ་གི་ཨ་ནི་རྒྱུ་ས་བོན་བཏབ་བྱས་བྱས་དེ་གི་བཏབ་བྱས་བྱས་ད་བུ་ཕྲུག་ཁྱིམ་སྡེ་ཚོགས་པ་དེ་འདུག་ཟེར་ནས་ཧྲ་ཏག་ཏག་འདུག་ཆགས་བསྡད་ཡོད་རེད། ད་ད་རེས་སྐབས་སུ་བབས་པའི་གི་ཨ་ནི་ཡིག་ཚད་ཀྱི་གྲུབ་འབྲས་འདི་ལ་ད་རྐྱེན་མང་པོ་ཞིག་ཡོད་རེད། རྒྱུ་དེ་ངས་ད་ལྟ་གོང་དུ་ཞུས་པ་དེ་གའི་འགྲེལ་བཤད་དེ་ག་དེ་བྱས། ད་འདི་ལ་ཡ་རྐྱེན་མང་པོ་ཞིག་ཡོད་རེད། རྐྱེན་དེ་ད་ད་ལྟའི་གི་སྐབས་སུ་བབས་པ་ལ་འགན་བསྣམས་བསྡད་མཁན་ཨ་ནི་མ་གཅིག་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་དྲུང་ཆེ་ཨ་ནི་སྐུ་ངོ་ཀརྨ་ཅུང་ཏ་ལགས་ཁོ་རང་ཨ་ནི་ཤེས་ཡོན་གྱི་ཐོག་ལ་དམིགས་བསལ་གྱི་ཁྱད་ལས་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱས་རྗེས་ད་དེ་ཁོ་རང་གི་ཤེས་ཡོན་གྱི་ཐོག་ལ་ནམ་རྒྱུན་ཁྱད་ལས་པ་ཆགས་ཀྱི་ཡོད་ཙང་ཨ་ནི་ང་ཚོའི་དགེ་རྒན་ཚོ་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་རྒྱུན་དུ་ནས་ཅིག་སློབ་ཁྲིད་གནང་སྟངས་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་ཡིག་ཚད་ད་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་འདི་འདྲའི་སྐབས་ལ་ཡ། ཨ་ནི་སློབ་ཕྲུག་ཚོ་ལ་ཡ་སེམས་ཤུགས་སྤར་སྟངས་རེད། དེ་གི་ཡིག་ཚད་ལ་ཡ་སློབ་ཚན་ཁྲིད་སྟངས་དེ་གའི་གནད་འགག་དེ་གའི་ག་རེ་ཡོད་པ་དེ་གའི་དེ་ཨ་ནི་དེ་ཆ་ཚང་ཅིག་རྒན་ལགས་རྣམ་པ་ཚོ་ལ་མར་ལམ་སྟོན་གནང་། ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གིར་ཅིག་དེ་ནས་མར་ད་གོང་ནས་མར་དྲུང་ཆེ་མཆོག་གིས་ལམ་སྟོན་གནང་པ་གཞིར་བཟུང་གིས་ཨ་ནི་སོ་སོ་སོའི་གི་ཁ་ཞེ་གཉིས་མེད་ཀྱི་འབད་བརྩོན་གནང་དེ་འདྲ་ཞིག་གནང་པ་ཅིག་རེད། ད་ག་ནང་བཞིན་གྱི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་སློབ་ཕྲུག་དེ་གའི་དེ་ཅིག་དེ་ནས་མར་ཅིག་སྒང་ནས་མར་བཀོད་མངགས་ཅིག་གནང་པ་དང་རྒན་ལགས་རྣམ་པ་ཚོ་སློབ་ཁྲིད་ཅིག་གནང་བའི་ཁ་ཐུག་ལ་སློབ་ཕྲུག་དེ་གའི་དེ་གའི་ཞེ་པོ་ཅིག་ཁུར་ཆེན་པོ་བྱས། དོ་སྣང་ཆེན་པོ་བྱས། སློབ་གྲྭའི་སྒྲིག་འཛུགས་ལ་ཡ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་ཨ་ནི་སློབ་སྦྱོང་གནང་ཡ་དེ་འདུག་སེ་གནང་པ་རེད། ད་དེ་གའི་དེ་རྐྱེན་གཅིག་དེ་རེད། ད་རྐྱེན་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ཅིག་རྒྱུན་དུ་ནས་ཨ་ནི་ཅིག་ད་ང་ཚོ་བུ་ཕྲུག་ཁྱིམ་སྡེ་ཚོགས་པའི་ནང་ལ་སློབ་ཕྲུག་དེ་གའི་དེ་ཡ་འཚར་ལོངས་བྱེད་སྟངས་འདྲ་བོ་དེ། དངོས་གནས་དྲང་གནས་ཕ་གི་སློབ་ཕྲུག་སོ་སོ་སོ་ལ་འགན་ཡོད་པའི་གི་འཚར་ལོངས་བྱས་བྱས། ད་དེ་ཅིག་དེ་བ་སྒང་ཅིག་ནས་ཅིག་མི་ཅིག་གིས་ཅིག་མཛུ་གུ་ར་ཅིག་བསྟན་བྱས་བྱས་ཕར་རྒྱུག་ཚུར་རྒྱུག་ཟེར་ཡ་ཙམ་མ་ཡིན་པ། ཨ་ནི་སློབ་ཕྲུག་རང་ཉིད་ཀྱིས་འགན་འཁྱེར་བྱས་བྱས་བྱེད་ཡ་འདྲ་བོ་ཅིག་ད་འདི་ང་ཚོས་རྒྱུན་དུ་ནས་ང་ཚོས་ཕ་གི་ལམ་སྟོན་བྱེད་ཀྱི་ཡོད་རེད། ཨ་ནི་ཅིག་སྔ་དགོང་ཉིན་གུང་འཛིན་གྲྭ་གྲོལ་ནས་ཨ་ནི་སྔ་དགོང་ཁྱིམ་ཚང་ཁག་ལ་སླེབས་པ་ཡིན་པ་ཡིན་ན། ཨ་ནི་ཁྱིམ་ཚང་གི་ནང་ལོགས་ལ་ཨ་ནི་པཱ་ལགས་ཨ་མ་ལགས་ཚོ་གིས་སྤུ་གུ་ལ་ཡ་གཟིགས་རྟོག་གནང་ཡ་རེད། དེ་གའི་དེ་ལ་ཡ་ཞལ་ལག་ཚ་པོ་ཐོན་སོང་ཕུལ་ཡ་རེད། ཁྱིམ་ཚང་ཁོ་རའི་ནང་ལ་སྔ་དགོང་བསྡད་པའི་སྒང་ལ་སྤུ་གུའི་གི་བདེ་ཐང་གི་ཁོར་ཡུག་རེད། དེ་གའི་དེ་བཟང་པོ་ཞེ་པོ་ཞིག་བསྐྲུན་བྱས་བྱས། ད་གང་ལྟར་སློབ་ཕྲུག་ཚོ་ཁྱིམ་ཚང་ནང་ལ་ཡར་སླེབས་ཡོང་དུས་ཙམ་ནས་ཨ་ནི་ཅིག་དངོས་གནས་པ་སེམས་བག་ཕེབས་པོ། སེམས་པ་སྐྱིད་པོ། བློ་བག་ཕེབས་པོ། དེ་འདྲའི་ཞིག་གི་ངང་ལ་གནས་ཐུབ་ཡག་གི་ཁོར་ཡུག་འདྲ་བོ་དེ་ཁྱིམ་ཚང་གི་པཱ་ལགས་ཨ་མ་ལགས་ཚོར་བསྐྲུན། ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཡིན་པ་ཡིན་ན་ད་ང་ཚོས་དེ་ནས་མར་ཟབ་སྦྱོང་རབ་དང་རིམ་པ་ཕུལ་བྱས་བྱས་ཨ་ནི་ཅིག་ད་ཨིན་ཇི་ལ་ཡིན་ན་པེ་རེན་ཊིང་ཟེར་གྱི་རེད། པེ་རེན་ཊིང་ཀེར་ཟེར་གྱི་རེད། ད་ང་ཚོ་བོད་སྐད་ལ་ཕར་ཞུས་པ་ཡིན་པ་ནི་ཨ་ནི་ཕ་མ་ཟེར་ཡ་དེ་གི་འགན་དེ་ག་འདྲས་ཅིག་ཡོད་རེད། འགན་ག་འདྲས་འཁྱེར་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ང་ཚོས་མར་ཟབ་སྦྱོང་རིམ་པ་དེ་གས་དེ་མར་ཕུལ། ཟབ་སྦྱོང་རིམ་པ་ཕུལ་བ་དེ་གས་དེ་ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཕྱག་ལེན་དེ་གས་དེ་གནང་། ད་ག་ནང་བཞིན་ང་ཚོ་ལས་བྱེད་བྱིངས་ཨ་ནི་ཡིག་ཚང་ལས་བྱེད་ཡིན་པ་ཡིན་ན་ཅིག་ད་སློབ་ཕྲུག་གི་ཐོག་ལ་ཁུར་ལེན་ཡ་རེད། ཅིག་མཐུན་རྐྱེན་རོགས་རམ་འཚོལ་ཡ་རེད། དེ་གས་དེ་དང་ཨ་ནི་ད་ག་ནང་སྨན་ཞབས་རྣམ་པ་ཚོ་རེད། ཁ་ལོ་བ་རྣམ་པ་ཚོ་རེད། ད་མདོར་ན་གང་ལྟར་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་ནང་ལ་ལས་བྱེད་མེད་ན་མ་གཏོགས་ཡོད་དོ་ཅོག་གི་ཕ་གི་ལྡིར་ས་འདྲ་བོ་དེ་ཨ་ནི་སློབ་ཕྲུག་ཚོ་ལ་ལྡིར་བྱས་ཀྱི་ད་དེ་གས་དེ་ཕ་གི་སློབ་སྦྱོང་ཡག་པོ་ཡོང་ཐབས། དེ་གས་དེ་སྤྱོད་པ་ཡག་པོ་ཡོང་ཐབས། དེ་གས་དེ་ལ་ཡ་ཨ་ནི་ཅིག་བག་ཕེབས་པོ་ཡོང་ཐབས་ཐོག་ལ་ཚང་མས་ཁུར་མཉམ་ལེན་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ད་དེ་དྲུང་ཆེ་ཀརྨ་ལགས་དེ་ཕེབས་བྱས་བྱས་ཨ་ནི་དེ་ནས་ད་ཅིག་ད་ཁྱིམ་ཚང་ཁག་གི་ནང་ལོགས་ལ་ད་ཕྱིའི་གི་དངོས་པོའི་ཐོག་ལ་ཡིན་པ་ཡིན་ན་ཅིག་ད་ཁྲུས་ཁང་གསང་སྤྱོད་རེད། ཐབ་ཚང་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཟ་ཆས་ཀྱི་ཡོ་བྱད་རེད། ད་དེ་གས་ཀྱི་ཐོག་ལ་ཡ་ཨ་ནི་ལེགས་བཅོས་དང་མ་སོགས་གནང་ཅིག་ད་དེང་དུས་དང་མཐུན་པའི་གི་ ཨ་ནི་ཅིག་བསྒྱུར་བཅོས་དེ་གས་དེ་ཕར་བཏང་གནང་བྱས་འདུག་ཟེར་རེད། ད་འདི་བྱས་བྱས་ད་སློབ་ཕྲུག་དེ་གས་དེ་ཨ་ནི་ཅིག་ཁྱིམ་ཚང་ནང་ལ་བག་ཕེབས་པོ་ཨ་ནི་ཅིག་ཁྲུས་ཁང་གསང་སྤྱོད་ནང་ལ་ཕྱིན་པ་ཡིན་ན་ཁྲུས་ཁང་གསང་སྤྱོད་དེ་དེང་དུས་དང་མཐུན་པའི་ཨ་ནི་འཕྲོད་བསྟེན་དང་ལྡན་པ་གཙང་སྦྲ་ཡོད་པ། ཨ་ནི་ཅིག་གསོལ་ཐབ་ནང་ལ་ཡིན་པ་ཡིན་ན་ཡོ་བྱད་དེ་གས་དེ་དངོས་གནས་དྲང་གནས་ད་ཚ་ཁོ་ཐོན་སོང་ཨ་ནི་དུས་ཚོད་ཏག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 ་ལ་ཕུལ་ཐུབ་ཡ་དེ་འདྲ་གི་ཡོ་བྱད་དེ་གས་དེ་ཕ་ག་ཅིག་བསྐྲུན་གནང་བྱས་བྱས་ད་གང་ལྟར་དེ་གས་དེ་ཚང་མ་ཕ་གི་རྐྱེན་ལ་ཕྱིན་བྱས་བྱས་ཨ་ནི་ཅིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དྲུང་ཆེ་ཁོ་རང་ཤེས་ཡོན་ཐོག་ལ་དམིགས་བསལ་གྱི་ཁྱད་ལས་པ་སོང་ཙང་ཨ་ནི་ང་ཚོའི་དགེ་རྒན་རྣམ་པ་ཚོ་རྩ་བའི་ཚང་མ་མི་དགེ་རྒན་སློབ་སྦྱོང་ཐོན་པ་ཤ་སྟག་རེད། མཁྱེན་ཡོན་ཡག་པོ་ཡོད་རེད། ཡིན་ན་ཡང་དགུང་ལོ་ཆུང་ཆུང་ཡིན་པ་མང་པོ་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ན་ཅིག་སློབ་ཕྲུག་ཚོ་ལ་ཡང་སློབ་ཁྲིད་གནང་སྟངས་རེད། ཨ་ནི་ཅིག་རྒྱལ་ཡོངས་ཡིག་ཚད་ཆེན་པོ་དེ་འདྲ་གི་ཁ་ཐུག་ལ་ཨ་ནི་སློབ་ཕྲུག་ཚོ་ལ་ཕ་གི་གྲ་སྒྲིག་བྱེད་སྟངས་རེད། སེམས་ཤུགས་སྤར་སྟངས་དེ་གས་དེ་ལམ་སྟོན་གནང་པ་དེ་གས་དེ་རྒན་ལགས་རྣམ་པ་ཚོ་ཡིན་ན་ཁ་ཞེ་གཉིས་མེད་ཀྱི་ཨ་ནི་དེ་ལ་ཡ་ཨ་ནི་དང་ལེན་གནང་བྱས་བྱས་ད་དེ་གས་དེ་གི་འབྲས་བུ་དེ་ཨ་ནི་ད་རེས་ད་རྒྱལ་ཡོངས་ཡིག་ཚད་དེ་སྐབས་དེ་དངོས་གནས་དྲང་གནས་ཕ་གི་ཅིག་ད་འདྲ་འདྲའི་ནང་ནས་མ་འདྲ་ཚོ་ཟེར་ཡ་ནང་བཞིན་བྱས་བྱས་ཨ་ནི་མ་སུ་རི་བོད་རིགས་ཚོགས་པའི་ནང་ལ་ཡོང་ཡ་འདུག་ཟེར་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གི་མ་སུ་རི་བོད་ཁྱིམ་ལ་ཡ་གཟིགས་རྟོག་དེ་གས་དེ་གནང་བྱས་བྱས་མདོར་ན་དཔེར་ན་ང་ཚོ་མ་སུ་རི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་རང་གིས་ཐུགས་འགན་བཞེས་ཀྱི་ཡོད་རེད། ཐུགས་འགན་བཞེས་པ་ཙམ་མ་ཡིན་པ་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ག་དུས་ཚོགས་པ་ཡིན་ན་ཨ་ནི་ཅིག་སྤུ་གུ་གི་མཐུན་རྐྱེན་རེད། སྤུ་གུ་གི་སློབ་སྦྱོང་རེད། སྤུ་གུ་གི་གཤིས་ཀ་རེད། སྤུ་གུ་གི་སྤྱོད་པ་རེད། ད་དེ་ཚོའི་ཐོག་ལ་ཞེ་པོ་ཅིག་ཐུགས་སྣང་གནང་བྱས་བྱས་ཨ་ནི་ཅིག་ང་ཚོ་ལ་ཡ་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད། དེ་འདི་རེད་འདི་མ་རེད་བྱས་བྱས་ཨ་ནི་ལམ་སྟོན་གནང་ཡ་དེ་གས་དེ་ཐུགས་ཁུར་བཞེས་ཡ་དེ་ཟབ་ཞིང་རྒྱས་པ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་ཡིན་པ་ཡིན་ན་ཅིག་ད་དེ་ང་དགུན་ཁའི་རིང་ག་ལ་ཨ་ནི་འཛིན་གྲྭ་12ཀྱི་སྤུ་གུ་ལ་དམིགས་བསལ་གྱི་ཨ་ནི་ཅིག་སློབ་ཁྲིད་གནང་ཡ་དེ་མཐུན་རྐྱེན་འདྲ་བོ་དེ་འདྲ་གནང་བྱས་དེ་གས་དེ་ང་ཚོས་དེ་འདུག་སེ་སྒྲུབ་ཀྱི་ཡོད་རེད། ད་དེ་གས་དེ་ཚང་མ་རྐྱེན་ལ་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་སློབ་ཕྲུག་ཚོ་ད་དེ་དངོས་གནས་དྲང་གནས་མ་སུ་རི་ལ་སློབ་གྲྭ་ཁྱིམ་ཚང་གཞུང་རང་གིས་ཁོང་ཚོ་ལ་སློབ་ཁྲིད་ག་རེ་བྱས་པ་དེ་དང་ཨ་ནི་ཅིག་དེ་ནས་ད་དགུན་ཁའི་རིང་ག་ལ་ཤེས་རིག་གི་དམིགས་བསལ་གྱི་མཐུན་རྐྱེན་གནང་དེ་མ་གཏོགས་ཅིག་གིས་ཨ་ནི་ང་ཚོའི་སྤུ་གུ་ཟུར་དུ་ཕ་གིར་ད་ཨིན་ཇི་དང་མ་སོང་ན་དམིགས་བསལ་གྱི་སི་པེ་ཤལ་ཀོ་ཅིང་ལ་འགྲོ་མཁན་དེ་འདྲ་ཅི་ཡང་ཡོད་མ་རེད། ད་དཔེར་ན་ང་ཚོ་རྣམ་པ་ཚང་མས་མཁྱེན་གྱི་རེད་དེ། ཕྱི་ལོགས་ཀྱི་ཨིན་ཇི་ཅིག་ད་དུ་ཞུ་ས་མ་ཞུ་ན་ཨིན་ཇི་སློབ་གྲྭ་ལ་འགྲོ་མཁན་སྤུ་གུ་མང་པོ་ཡོད་རེད། ད་དེ་ཚོ་ཡིན་ན་ཕ་མ་དེ་ཚོ་གིས་ཨ་ནི་ཅིག་ཉིན་གུང་སློབ་གྲྭ་ལ་ད་བཏང་གི་ཡོད་རེད། ད་སྔ་དགོང་ཨ་ནི་ཅིག་ད་དམིགས་བསལ་གྱི་ཀོ་ཅིང་བྱེད་ས་སེན་ཊར་དེ་ག་ལ་བཏང་བྱས་བྱས་ད་གང་ལྟར་འཛིན་གྲྭ་བརྒྱད་པ་དགུ་པ་ནས་བྱས་ནས་12མ་ཐོན་བར་དུ་ཨ་ནི་སློབ་གྲྭའི་སློབ་ཁྲིད་ཀྱི་སྒང་ལ་ཨ་ནི་དམིགས་བསལ་གྱི་ཀོ་ཅིང་དེ་སྒང་ལ་ཞེ་པོ་ཅིག་ཤུགས་རྒྱབ་ཀྱི་ཡོད་རེད། དེ་ཤུགས་རྒྱབ་ནས་ཨ་ནི་འབྲས་བུ་ཅིག་ད་དེ་འདྲའི་དེ་འདྲའི་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོའི་སྤུ་གུ་དེ་གས་དེ་སློབ་གྲྭའི་ནང་ལ་རྒན་ལགས་རྣམ་པ་ཚོ་ག་རེ་བསླབ་བཞག་པ་དེ་དང་དེ་མ་གཏོགས་ཅིག་གི་ཟུར་དུ་ཕ་གིར་དམིགས་བསལ་གྱི་ཅིག་ཟབ་སྦྱོང་འདྲ་བོ་དེ་འདྲའི་དང་ཀོ་ཅིང་ལ་འགྲོ་ས་དེ་འདྲའི་ག་གེ་ཡོད་མ་རེད། བྱས་ཙང་དེ་འདྲའི་མེད་དུས་ད་སློབ་གྲྭ་རང་གི་ནང་ལོགས་ལ་དཀའ་ལས་བརྒྱབ་པའི་འབྲས་བུ་ཡིན་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་དེ་ཡིན་དུས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱུ་དེ་ཨ་ནི་གོང་དུ་ཞུས་པ་དེ་གས་དེ་བྱས། རྐྱེན་དེ་ཨ་ནི་ད་ལྟའི་གནས་སྟངས་དེ་གས་དེ་ཆགས། ད་དེ་གས་དེ་གི་རྒྱུ་དེ་དང་རྐྱེན་དེ་ཨ་ནི་མཚམས་སྦྱར་བའི་ཨ་ནི་འབྲས་བུ་དེ་ད་རུང་ང་ཚོ་བོད་པའི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ནས་མ་སུ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་སློབ་གྲྭའི་གི་སྤུ་གུ་གི་ཡིག་ཚད་ཀྱི་གྲུབ་འབྲས་གནས་སྟངས་འགྲོ་དེ་འདུག་ཟེར་ནས་ཆགས་བསྡད་ཡོད་རེད། ད་དེ་རྣམ་པ་ཚོ་ལ་ཡ་ང་ཚོ་སྤོབས་པའི་ཐོག་ནས་ཞུ་ཡ་འགྲོ་གི་ལ་དཔེར་ན་ད་དཔལ་ལྡན་སྲིད་སྐྱོང་གི་ཨ་ནི་སློབ་ཡོན་ནང་ལ་ཡིན་པ་ཡིན་ན་ང་ཚོ་སྤུ་གུ་15ཙམ་ཞིག་ཨ་ནི་སློབ་ཡོན་ནང་ལ་ཡ་ཚུད་འགྲོ་གི་འདུག་ཨ་ནི་དེའི་ནང་ནས་དམིགས་བསལ་དུ་ཨ་ནི་ཅིག་ད་ཚང་མས་ཀྱི་དགའ་བ་སྒོམ་དགོས་ཡ་འགྲོ་དེ་ལ་ཡ་ཨ་ནི་15འི་ནང་ནས་10བུ་མོ་ཆགས་བསྡད་ཀྱི་འདུག་ཨ་ནི་ལྔ་བུ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་གས་དེ་འདུག་ཟེར་གཅིག་རེད། ཨ་ནི་ད་སྲིད་སྐྱོང་གི་སློབ་ཡོན་ཙམ་མ་ཡིན་པ་ད་ལོ་ཡིག་ཚད་ཀྱི་སྤྱི་བཏང་གི་བརྒྱ་ཆའི་གྲུབ་འབྲས་ཡིན་པ་ཡིན་ན་ད་སློབ་གྲྭའི་གི་ཅིག་བརྒྱ་ཆ་གྲུབ་འབྲས་དེ་ད་100%ཟེར་ཡ་དེ་ད་རེད། ད་ཡིན་ན་འདི་སློབ་གྲྭའི་གི་གྲུབ་འབྲས་100%ཟེར་ཡ་དེ་ནམ་རྒྱུན་ནས་ད་ང་རང་འདྲ་བོ་བྱས་ན་སློབ་གྲྭའི་གི་གྲུབ་འབྲས་100%ཟེར་ཡ་དེ་ད་སྤྱི་བཏང་ཡག་པོ་ད་རེད། དེ་ཡིན་ན་འདི་ཞེ་པོ་ཞེ་པོ་ངས་གནད་འགག་གས་མཐོང་གི་མེད། གང་ཡིན་ཟེར་ན་ད་སྤུ་གུ་ཚང་མ་40 40 40ལོན་པ་ཡིན་ན་སློབ་གྲྭའི་གྲུབ་འབྲས་100%ཆགས་འགྲོ་གི་རེད། དེ་ཡིན་ན་ཨ་ནི་ཁོ་40གི་ཞེ་པོ་ཞེ་པོ་རག་ཡ་གས་ཡོད་མ་རེད། ད་ད་རེས་སློབ་གྲྭའི་གྲུབ་འབྲས་100%ཡིན་པ་ཙམ་མ་ཡིན་པ་65%འི་འོག་ལ་ང་ཚོ་ཅི་ཡང་ཡོད་མ་རེད། ད་འཛིན་གྲྭ་12ཡིག་ཚད་བཏང་མཁན་སྤུ་གུ་121གིས་ཡིག་ཚད་བཏང་ཡོད་རེད། 121གི་ནང་ལོགས་ནས་ཚང་མ་ཅིག་བསླབ་པ་མཐར་སོན་བྱུང་བ་ཙམ་མ་ཡིན་པ་བརྒྱ་ཆ་དེ་ཡང་སྒང་ག་65%འི་སྒང་ལ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་དེ་རེད། ད་དེ་འདྲ་ང་ཚོའི་དེ་སློབ་གྲྭའི་ནང་ལ་ཨ་ནི་ཅིག་ད་འཛིན་གྲྭ་12ཀྱི་ནང་ན་ཨང་ཀི་མཐོ་ཤོས་ལེན་མཁན་འདྲ་བོ་དེ་ད་ང་ཚོ་ཚན་རིག་གི་སྡེ་ཚན་ནང་ལ་ཡ་ཀུན་དགའ་ལེགས་འབྱུང་ཞུ་ཡ་བྱོས། ད་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཅིག་99.2་དེ་ཚན་རིག་སྡེ་ཚན་ནང་ལ་རེད། ད་ག་ནང་བཞིན་གྱི་ཅིག་ད་སྡེ་ཚན་གཞན་པའི་ནང་ནས་ཡིན་པ་ཡིན་ན་ཨང་ཀི་དང་པོ་ལེན་པ་དེ་ཚོའི་གྲས་ད་98%་98%། ད་གང་ལྟར་ཅིག་སྲིད་སྐྱོང་གི་སློབ་ཡོན་ནང་ལ་ཚུད་པ་དེ་གས་དེ་ད་95དེ་དམའ་ཤོས་དེ་རེད་མ་གཏོགས་གཞན་96 98 99དེ་འདྲ་ཞིག་དེ་འདྲ་ཤ་སྟག་རེད། བྱས་ཙང་དེ་འདྲས་དེ་ཡིན་དུས་ཙང་ནས་ད་དེ་གས་དེ་ང་ཚོ་ཚང་མས་དཀའ་ལས་བརྒྱབ་པའི་འབྲས་བུ་དང་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཅིག་ ཐུགས་སྨོན་དང་ཨ་ནི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་མི་བཙན་བྱོལ་སྒྲིག་འཛུགས་ཀྱི་གཟིགས་སྐྱོང་རེད། ཨ་ནི་རོགས་ཚོགས་ཁག་ཕྱི་རོགས་ཚོགས་ཁག་གི་དཔལ་འབྱོར་གྱི་མཐུན་རྐྱེན་རེད། ཨ་ནི་དེའི་ང་རང་ཚོ་ལས་ཀྱི་སྣེ་མོ་ལ་ཡོད་མཁན་གྱི་ཕར་ལམ་སྟོན་གནང་ཡ་རེད། ཨ་ནི་ལས་བྱེད་བྱིངས་ཚོ་རེད། ཚང་མ་ནུས་ཤུགས་གཅིག་ལ་སྒྲིལ་བའི་ཨ་ནི་འབྲས་བུ་བཟང་པོ་ཐོབ་པ་འདི་ད་དངོས་ཡོད་ཀྱི་གནས་ཚུལ་དེ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་ཀྱི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་འགྲོ་ཐུབ་ཡ་དང་ང་ཚོ་རེ་བ་ཞུ་གི་ཡོད་ལ་སྨོན་ལམ་རྒྱག་གི་ཡོད་བྱས་བྱས། ད་ངས་ད་རེས་དེ་འདྲས་ཞིག་བིག་ཚོ་དེ་འདྲས་ཞིག་ཞུས་ན་བསམ་བསམ་འདྲ་ཞིག་དྲན་སོང་། ཐུགས་རྗེ་གནང་སོང་། རྣམ་པ་ཚང་མ་ཐུགས་རྗེ་གནང་སོང་། ཨོ་ད་དེ་རིང་ད་ལོ་གི་གྲུབ་འབྲས་འདི་ད་ང་ཚོ་འདི་ནང་ལོགས་ལ་ད་སྤྱི་བཏང་ནས་ད་ད་ལྟ་སློབ་གྲྭ་འགོ་བཙུགས་པ་ནས་བྱས་ནས་མ་སུ་རི་བོད་ཁྱིམ་འགོ་བཙུགས་པ་ནས་བྱས་ནས་ད་ད་ལོ་གི་ཨ་ནི་གྲུབ་འབྲས་འདི་ད་ཡག་ཤོས་འདྲ་བོ་ཆགས་བསྡད་ཡོད། ཨ་ནི་འདི་གཙོ་བོ་ནི་ད་སློབ་ཕྲུག་སོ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 ་གི་དཀའ་ལས་རྒྱག་རྒྱུ་རེད། ཁོ་རང་ཚོ་གིས་ཧུར་ཐག་འབད་ཐག་སྦྱངས། ཨ་ནི་འདི་ཁོ་རང་ཚོ་གི་གྲ་སྒྲིག་དང་ཚང་མ་ཡག་པོ་ཞེ་པོ་བྱས་སོང་། འདི་གི་ད་བཀའ་དྲིན་འདྲ་བོ་ཞིག་རེད། འདི་མཉམ་དུ་ད་གལ་ཆེ་ཤོས་འདི་ནི་རྒན་ལགས་རྣམ་པ་ཚོ་རེད། རྒན་ལགས་རྣམ་པ་ཚོ་གི་ངོས་ནས་ཁོ་རང་འདི་སློབ་ཕྲུག་གི་འདི་ཁོ་རང་ཚོ་གི་གྲུབ་འབྲས་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་གི་དཀའ་ལས་ཞེ་པོ་ཞིག་རྒྱབ་གནང་བ་རེད། འདི་གི་ཐུགས་རྗེ་བཀའ་དྲིན་རེད། འདི་མ་ཟད་ད་ང་རང་ཚོའི་གཙོ་བོ་ད་འདི་གལ་ཆེ་ཤོས་འདི་ནི་ང་ཚོ་གི་ད་གཙོ་བོ་འདི་ཨ་ནི་དྲུང་ཆེ་དང་དྲུང་ཆེ་ཕྱག་རོགས་ཡོད་རེད། ཨ་ནི་འདི་མ་ཟད་ཨ་ནི་ལས་བྱེད་ད་ཕ་མ་དང་ཚང་མ་ཡོད་རེད། ད་ཚང་མས་གི་ད་ཕྱར་པ་མཉམ་རུབ་རེད་བ། ཚང་མས་གི་ད་ཧུར་ཐག་འབད་ཐག་ཅིག་དཀའ་ལས་བརྒྱབ་པའི་གི་ཨ་ནི་འདི་གི་གྲུབ་འབྲས་གི་རྐྱེན་གྱིས་ཨ་ནི་ད་ད་ལོ་གི་ཨ་ནི་གྲུབ་འབྲས་འདི་ད་ང་ཚོ་གི་འཛིན་གྲྭ་12ཀྱི་གྲུབ་འབྲས་ད་ང་ཚོ་95ལེན་པ་ཨ་ནི་15འདྲ་ཞིག་ཆགས་བསྡད་ཡོད། འདི་ད་རྒྱུ་མཚན་ད་འདི་རྒྱུ་མཚན་ལྟེ་བ་ད་འདི་འདྲ་འདྲ་ཆགས་བསྡད་ཡོད། འོ་འདི་ཞུ་ཡས་ཡིན། དང་པོ་ཐོག་མ་དེ་ལ་ཡ་ཨ་ནི་ད་ལོ་2020ལོའི་གི་ཨ་ནི་འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་ཚད་ཀྱི་ཨ་ནི་གྲུབ་འབྲས་ཡག་པོ་བྱུང་བ་དེ་ལ་ཡ་ཨ་ནི་སློབ་སྤྱི་མཆོག་གིས་ཅིག་དཀའ་ལས་རྒྱག་སྟངས་དང་དེ་ག་དེ་ཆ་ཚང་གསུངས་ཚར་སོང་། ཨ་ནི་ངས་ཀྱི་ད་ཕྲུ་གུ་དང་ལས་བྱེད་ཚང་མ་ལ་ཡ་ཨ་ནི་སྐུ་ལས་བསྐྱོན་བྱས་ནས་ང་ཚོ་གྲུབ་འབྲས་དེ་བྱུང་བ་རེད། དེ་ཡིན་དུས་ཚང་མ་ལ་ཡ་འཚམས་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ། བཅར་འདྲི་ཞུས་པའི་ལེ་ཚན་འདི་ཉིད་ལེགས་པར་གྲུབ་སོང་བས་ནི། གཙོ་ཆེན་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་གཞན་དོན་ལྷུན་གྱིས་གྲུབ་པ་དང་། རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་ངང་སླར་ཡང་མཇལ་བའི་བཀྲ་ཤིས་སྨོན་འདུན་ཞུ།